བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཨ་རིའི་གྲོང་ཁྱེར་སྦུ་ལུ་མིན་ཐན་གྱི་ནང་དུ་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་སྐབས་སུ། བོད་དང་སོག་པོའི་འབྲེལ་ལམ་གཏིང་ཟབ་ཡིན་པ་ནན་ཏན་གྱིས་གསུངས་ཡོད། ད་ངས་ནམ་རྒྱུན་ད་སོག་པོ་དང་བོད་པ་ལབ་ན་དེ་བུ་སྤུན་ཚ་བ་ནང་བཞིན་རེད་ཟེར་བསྡད་ཀྱི་ཡོད། ༸གོང་ས་མཆོག་གིས་གྲོང་ཁྱེར་དེར་རྟེན་གཞི་བྱས་ཡོད་པའི་ནང་ཆོས་བསྟི་གནས་ཁང་དུ་བོད་པ་དང་སོག་པོ་བརྒྱ་ཕྲག་མང་པོ་ཞིག་ལ་དམིགས་བསལ་གྱི་བཀའ་སློབ་གནང་བའི་སྐབས་སུ། ལོ་རབས་70་པའི་ནང་ཐེངས་དང་པོར་སོག་ཡུལ་དུ་ཕེབས་པའི་མྱོང་ཚོར་ཕྱིར་དྲན་གནང་བ་རེད། 79འི་ལོ་ལ། སྤྱི་ལོ་1979འི་ལོ་ལ་ང་ཐེངས་མ་དང་པོ་དེ་སོག་ཡུལ་སླེབས་རེད། དེ་དུས་སོག་པོ་རྒན་པ་དེ་ཚོ་གྲས་བོད་སྐད་ཤེས་ཀྱི་མི་འདུག་ཡིན་ནའི་བོད་ཡིག་ཤེས་ཀྱི་ཡོད་རེད། འདོན་པ་འདོན་ཡག་དེ་བོད་སྐད་ནང་ལ་འདོན་གྱི་འདུག་བྱས་ཙང་བོད་ཡིག་གི་ཐོག་ནས་ཨ་ནི་ང་ཚོ་ཕར་ཚུར་སྐད་བརྡ་མ་འཕྲོད་པའི་ཁ་ཐུག་ལ་ཡི་གེ་བྲིས་བྱས། དབུ་ཅན་བྲིས་བྱས། ཁོ་རང་ཚོས་ང་ཚོ་ཡི་གེ་བྲིས་འདུག་བསྟན་གྱི། ངས་དེ་ལན་དེ་དབུ་ཅན་ཡི་གེ་བྲིས་བྱས་ཕར་ལན་སྤྲད་ཀྱི་ཡོད། དེ་དུས་སོག་པོ་ཚོས་དེ་དགའ་ལྡན་དགོན་པའི་ནང་ལ་ཨ་ནི་ང་སླེབས་བྱས། ཨ་ནི་ཁོང་ཚོས་ད་བརྟན་བཞུགས་འདོན་ཡག་བཟོ་བསྟན་པ་རེད། ད་བརྟན་བཞུགས་མཎྜལ་བཏོན་དེ་བྱས་བྱས། སོག་པོའི་ཧ་ལམ་ཚང་མ་ལོག་ཞེ་པོ་ཅིག་ད་ཨ་སོ་རེད། སེམས་སྐྱོ་པོ་བྱས་བྱས་མིག་ཆུ་བཏང་ཅིག་བྱེད་ཀྱི་འདུག་ང་ཡི་སེམས་ཞེ་པོ་སྐྱོ་སོང་དེ་དུས། ༸གོང་ས་མཆོག་གི་དམིགས་བསལ་གྱི་གསུང་འཕྲིན་ལ་ཉན་རྒྱུ་དང་མཇལ་ཁ་ཞུ་བའི་ཆེད་དུ། སོག་པོ་བརྒྱ་ཕྲག་མང་པོ་ཞིག་ནི་ཆར་པ་འབབ་བཞིན་པ་ལ་མ་བལྟས་པར། བསྟི་གནས་ཁང་དེ་རུ་འདུ་འཛོམས་བྱས་ཡོད། གནས་འདི་ནི་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་ལགས་ཀྱིས་དངོས་སུ་ཚུགས་པ་ཡིན་ལ། ད་ལྟ་སྐུ་འབུམ་དགོན་པའི་མཁན་པོ་ཟུར་པ་ཨ་རྒྱ་རིན་པོ་ཆེ་ལགས་ཀྱིས་འཛིན་སྐྱོང་བྱེད་བཞིན་པ་དང་། ད་ལྟའི་མིང་གསར་པ་དེ་ནི་བོད་སོག་ནང་ཆོས་རིག་གཞུང་བསྟི་གནས་ཁང་ཞེས་བཙུགས་ཡོད་པ་རེད། 1990་ཐམ་པ་ལོར་དམར་ཤོག་ཚོགས་པས་སོག་པོ་ལ་དབང་སྒྱུར་བྱེད་པའི་དུས་སྐབས་མཇུག་བསྒྲིལ་ཏེ། རིམ་གྱིས་རྩ་ཁྲིམས་གསར་བ་གཏན་འབེབས་དང་ཆབ་སྲིད་ཚོགས་པ་སྣ་མང་གིས་རྒྱལ་ཁབ་འཛིན་སྐྱོང་བྱས་ནས་ཆོས་ལུགས་དད་མོས་རང་དབང་སླར་གསོ་བྱས་པའི་རྗེས་སུ། སོག་ཡུལ་དུ་ནང་ཆོས་ལ་དོ་སྣང་བྱེད་ཚུལ་ཆེ་རུ་གྱུར་ཡོད་ན་ཡང་། ཆོས་འཆད་ཉན་སོགས་ཀྱི་ཐད་ཉམས་ཆག་ཆེན་པོ་བྱུང་ཡོད་པས། བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ཀྱིས་གང་ནུས་ཅི་ལྕོགས་ཀྱིས་སོག་པོའི་ནང་ཆོས་སློབ་མཁན་རྣམས་ལ་མཐུན་རྐྱེན་སྦྱར་དང་སྦྱོར་བཞིན་པ་ཡིན་ཞེས་༸གོང་ས་མཆོག་གིས་གསུངས་ཡོད། ད་ཁྱེད་རང་ཚོ་རང་དབང་ཐོབ་པའི་སྐབས་ལ་ཅིག་ད་སངས་རྒྱས་ཀྱི་ཆོས་སློབ་སྦྱོང་ཐོབ་པའི་མི་དེ་ཉུང་ཤས་ཤིག་མ་གཏོགས་ལྷག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་བོད་མི་བཙན་བྱོལ་བ་ཆགས་བསྡད་དེ་ཡོད་རེད། ཨེ་ནི་བཙན་བྱོལ་བའི་ཅིག་རིས་སུ་མ་ཆད་པའི་ཆོས་སྒར་ཁག་ཚོའི་ནང་ལ་ཨེ་ནི་སོག་པོའི་སློབ་ཕྲུག་ཕལ་ཆེར་དེ་རིང་ཁ་སང་400་ལྷག་ཅིག་ད་ཆོས་སྒར་ཁག་ཚོ་སློབ་སྦྱོང་བྱས་བྱས་བསྡད་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་བཙན་བྱོལ་བའི་གནས་སྐབས་ཀྱི་གནས་སྟངས་ད་སྐྱོ་པོ་རེད་དེ། ཡིན་ནའི་ཨ་ནི་ང་རང་ཚོ་བཙན་བྱོལ་བའི་ནང་ལ་ཅིག་ཆོས་ཕྱོགས་ཀྱི་སློབ་གཉེར་བྱེད་ཡག་གི་ཨ་ནི་མཐུན་རྐྱེན་ག་རེ་ཡོད་པ་དེ་དེ་ང་ཚོ་སོག་པོའི་གྲྭ་རྒྱུན་ཚོ་ལས་ང་ཚོ་ཐུན་མོང་ལ་ལོངས་སྤྱད་བྱས་འདུག་བསྡད་བསྡད་ཀྱི་ཡོད། ག་རེ་ཟེར་ན་ང་ཚོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ། སྔར་བས་ལོ་སྟོང་ཕྲག་རིང་ལ་ཡང་ཞེ་པོ་ཅིག་གི་ད་འབྲེལ་བ་ཉེ་པོ་ཞིག་བསྡད་བསྡད་པ་རེད་པ། ༸གོང་ས་མཆོག་གིས་ད་རུང་ནང་ཆོས་ནི་བོད་སོག་གཉིས་ལ་མཚོན་ན་ལོ་ངོ་སྟོང་ཕྲག་མང་པོའི་རིང་ཕ་མེས་ཡང་མེས་ཀྱིས་ཉམས་ལེན་བྱས་པའི་ཆོས་རིག་དེ་ཡིན་པའི་རྐྱེན་གྱིས། བོད་སོག་གཉིས་ཀྱི་མི་རིགས་འདུ་ཤེས་མཚོན་བྱེད་ཅིག་ཏུ་གྱུར་ཡོད་ལ། དེ་རྒྱུན་འཛིན་བྱེད་རྒྱུ་གལ་ཆེན་ཡིན་ལ། སློབ་གཉེར་བྱེད་རྒྱུ་ནི་རྩ་བ་ཡིན་པས་བསྟི་གནས་འདི་ལོངས་སྤྱོད་བྱེད་རྒྱུའི་འབོད་སྐུལ་གནང་ཡོད། ད་དགོན་པ་ཟེར་ནས་མི་འདུག་བསྟི་གནས་འདི་བོད་པའི་རེད་ལ། ཁྱེད་རང་ཚོ་སོག་པོ་ཚོའི་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་ཙང་ད་དུས་དུས་ལ་ཁྱེད་རང་ཚོ་ཅིག་སྨོན་ལམ་རྒྱག་ཡག་རོགས་ཅིག་ད་གཙོ་ཆེ་ཁྱེད་རང་ཚོ་གཞོན་པ་ཚོས་ནང་ཆོས་སློབ་སྦྱོང་བྱེད་ཡག་ཅིག་ཁྱེད་རང་ཚོ་ཅིག་གུང་སེང་དེ་འདྲ་དང་བསྟུན་བྱས་ཅིག་བདུན་ཕྲག་གཉིས་གསུམ་རོགས་དེ་འདྲའི་སློབ་སྦྱོང་བྱེད་ཡག་ཅིག་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། ས་ད་འདི་དེ་འཛིན་གྲྭ་ཚོགས་བྱས་བྱེད་ཡག་ཅིག་བྱུང་ན་དེ་དགེ་རྒན་དེ་འདང་ཡོད་རེད། རིན་པོ་ཆེ་ཆ་བཞག་ན་སོག་སྐད་བདེ་པོ་ཞེ་དྲག་ཡོད་རེད། ས་དེ་འདྲ་ཡིན་དུས་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཙམ་དུ་མ་ཟད་པའི་ཁྱེད་རང་ཚོ་རྒན་པ་ཚོ་ཡིན་ནའི་ཅིག་དུས་ཚོད་ཡོད་པའི་ཁ་ཐུག་ལ་ཡང་ཚེས་བཟང་དུས་བཟང་རུ་དེ་འདྲ་ལ་དེ་ཡོང་བྱས་ཨེ་ནི་ནང་ཆོས་ཀྱི་ག་ཚོད་རུ་ཕར་བགྲོ་གླེང་བྱས་བྱས་གོ་བསྡུར་བྱས་བྱས་དེ་འདྲ་བྱེད་ཀྱི་ཡིན་ན་དེ་ཏན་ཏན་ཕན་ཐོགས་ཡོང་གི་རེད། ༸གོང་ས་མཆོག་ནི་ཕྱི་ཟླ་10་པའི་ཚེས་23་གི་ཉིན་མངའ་སྡེ་ཨིན་ཌི་ཡ་ན་གི་གྲོང་ཁྱེར་སྦུ་ལུ་མིན་ཐན་ལ་ཞབས་སོར་བདེ་བར་འཁོད་དེ། ཉིན་གསུམ་གྱི་རིང་བྱང་ཆུབ་ལམ་སྒྲོན་གྱི་གསུང་ཆོས་གནང་བ་དང་། སོག་པོའི་མཁན་པོ་ཞིག་དང་གྲོས་ཚོགས་འཐུས་མི་ཞིག་བཅས་སོག་པོའི་གནད་ཡོད་མི་སྣ་མང་པོ་ཞིག་གིས་གསུང་ཆོས་ལ་ཉན་ཡོད། And yesterday I come specially from Mongolia come here. ང་ཆེད་དུ་སོག་པོ་ནས་སྦུ་ལུ་མིན་ཐན་ལ་གསུང་ཆོས་ཞུ་རུ་ཡོང་བ་ཡིན། ༸གོང་ས་མཆོག་དང་མཇལ་བས་ཧ་ཅང་སྤྲོ་བོ་བྱུང་། འདིའི་སྔོན་ལ་ངས་༸གོང་ས་མཆོག་སོག་པོར་ཕེབས་པའི་སྐབས་སུ་ཐེངས་གཉིས་ལ་མཇལ་བ་ཡིན། ཧ་ཅང་དགའ་བོ་བྱུང་། བོད་སོག་ནང་ཆོས་བསྟི་གནས་ཁང་དུ་བསྩལ་བའི་ཕྱི་ཚེས་27་གི་ཉིན་གྱི་དམིགས་བསལ་གྱི་བཀའ་སློབ་འདི་ནི། བོད་པ་དང་སོག་པོ་མང་པོ་ལ་མ་ཎི་སོགས་ཀྱི་ལུང་གནང་ནས་མཇུག་བསྒྲིལ་བ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་གྲོང་ཁྱེར་སྦུ་ལོ་མིན་ཐན་གྱི་ནང་དུ་ཉི་མ་དྲུག་གི་རིང་དུ་ཆོས་འབྲེལ་གྱི་མཛད་སྒོ་རྒྱ་ཆེན་པོས་སྐྱོང་བཞིན་པའི་སྐབས་འདིར། ངས་རྟགས་བརྗོད་ཀྱི་སྐུ་འབུམ་བྱམས་བརྩེའི་རང་འདུག་ནང་དུ་བཞུགས་པ་དང་། དེ་རིང་གཟའ་སྤེན་པའི་ཉིན་གོང་ས་མཆོག་གིས་བོད་སོག་ནང་ཆོས་རིག་གཞུང་བསྟི་གནས་ཁང་འདིར་བོད་སོག་མང་པོ་ཞིག་ལ་འདི་ནས་བཀའ་སློབ་གནང་བ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ནས།